མོ་ཡི་པགས་ཚ་རྒྱག་མཁན་ང་ལྟ། ངས་ཡང་སའི་ཛི་ཏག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 ་རྒྱག་གི་ལྟ། ང་ཏག་ཏག་མེད། པགས་ཚ་རྒྱག་དུ་ཤི་ན་ཚོ་ཡོད་ད་ཡང་ང་། ཏག་ཏག་ཏག་སའི་ཛི་ལ་མེད། ཡང་སའི་ཛི་ཆུང་ཆུང་ཡོད་ན་ཞིམ་པོ་ར་ཏྲབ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 ་མེད་མོ་མོ། མཐུག་པོ་མཐུག་པོ་འདི་ད་ང་ཞེ་དྲག་དགའ་གི་མི་འདུག་མེད། ཨོ་ད་ང་འདི་པགས་ཚ་རྒྱབ་ར། ཌའི་རེག་དེ་རིང་མོག་མོག་ཚོས་ནས་སྟེར་འོ་ལོས། ད་ངས་དེ་སུ་པེ་བཟོས་ཡིན་ར་མོག་མོག་མཉམ་དུ་ཟ་ཡ། སུ་པེ། ད་མོག་མོག་མཉམ་དུ་ཡང་སུ་པེ་ཞིམ་པོ་མེད་ན་ཡང་ཟ་རྒྱུ་འགྲོ་ཕིལ་ཆགས་ཀྱི་མ་ར། འོ་དེ་བཞིན་ཡང་ངས་སུ་པེ་ཡང་ཞིམ་པོ་བཟོ་དགོས་ར་ད་བ་ཡི། མོག་མོག་མཉམ་ཟ་ཡ་སུ་པེ་ར། མིག་སི་ནང་བརྡུངས་ཡིན་པ་ངས། མིག་སི་ནང་བརྡུངས་ནས་སུ་པེ་དེ་འདྲ་བཟོ་ཡི། དྲི་མ་ད་དཔེ་ཞིམ་པོ་ཁ་གི་འདུག་ཤག་ད་མོག་མོག་ཡག་པོ་ཅིག་ཚོས་ན་ཏག་ཏག་ཡིན་ར། ཨ་ནི་ཨེ་ན་མོག་མོག་བཟོ་ངེས་ད་རིང་མོག་མོག་ཨེ་ན་མོག་མོག་བཟོ་རེད། ཨ་རྒྱུད་ལ་དང་ཨ་ཏེ་གི། ཨ་ཏེ་གི་མོག་མོག་ཌི་ཛའིན་སྙིང་རྗེ་མོ་ཞིག་ཡོད། མོག་མོག་གོ་གོ། ད་རིང་ང་ཚོ་མོག་མོག་བཟོ་ཡ་སྤུ་གུ་མ་གཏོགས་ཡོད་མ་རེད། ཨ་རྒྱུད་ལ་ཨ་ཏེ་ང་ཟེར་ས་ཨ་ནི་འདི་ཚོ་སྤུ་གུ་དེ་ཕྱི་དྲོ་རྩེད་མོ་རྩེ་བསྡད་ཡོད། ཧ་ལོ། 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 ཀ་ཤི་ཧ་ལོ། ཧ་ལོ། འདི་ལྟར་བསྟན་འཛིན་བློན་པོ། ཨ་ནི་བློན་པོ་དེ་ཉལ་བསྡད་ཡོད་རེད་ར། ང་ཁོང་ཚོ་སྤུ་གུ་ནི་འདི་རྩེད་མོ་རྩེ་བསྡད་ཡོད། ང་ཚོ་དེ་མོག་མོག་བཟོ་བསྡད་ཡོད། ཨ་མ་དང་ང་ཚོ་དེ་མོག་མོག་བཟོ་བསྡད་ཡོད་ར། ཨ་ནི་ཨ་མ་དང་ཨ་ཕ་རྡོ་རྗེ་གདན་ལ་ཡོད་རེད། ད་དུང་སླེབས་ཡོད་མ་རེད། ཨ་ནི་ཨ་མ་དང་ཨ་ཕ་རྡོ་རྗེ་གདན་འགྲོ་ནས་ཟླ་བ་གཅིག་ད་ཆ་རོགས་ཡོད་ཀྱི་ར། དེ་འགྲོ་རེད། ཨ་ནི་ཨ་མ་ཨ་ཕ་ནི་ད་ཉི་མ་ཁོ་ཚོ་ར་ད་འདི་ཟླ་བ་གི་མཇུག་མ་ཟླ་བ་གི་དང་པོ་དང་པོ་དེ་མ་སླེབས་ཀྱི་ཡོད་ཀྱི་རེད། ཨ་ནི་ང་ཚོ་དེ་མོག་མོག་འགྲོ་སོས་བཟོས་ཚར་ན་ནི་ངས་ཟ་གི་ཡོད་པ་ནི་ངས་མུག་བང་བྱིན་སྟོན་ངོ་ར། ཨ་ནི་མོག་མོག་བཟོས་ཚར་ནས་ཨ་ནི་མུག་ངས་སུ་པེ་བཟོས་ཡིན་པ། ཨ་ནི་ཁོང་ཚོ་མོག་མོག་བཟོ་བསྡད་འདུག་ད་ང་སུ་པེ་བཟོས་ཚར་ཡིན་དེ་ང་མོག་མོག་བཟོ་ཡ་ལ་རོགས་པ་བྱེད་ཀྱི་ཡིན། གནམ་གཤིས་པ་ནི་དཔེ་གྲང་མོ་འདུག་ཤག་ང་ཚོ་སུབ་པ་ནི་བསྐོལ་བཞག་ཡོད་ར་རོ་གོ། ཨ་ནི་ད་ང་ཚོ་ང་དེ་མོག་མོག་ཚང་མ་བཟོས་ཚར་ནས་ཨ་ནི་ང་རང་དེ་ཟ་རྒྱུ་མུག་བང་ཅིག་བྱེད་ཀྱི་ཡིན་ར། ངས་འདི་སྟོན་གོ་ར། ད་ལྟ་བཞག་གི་ཡིན། ད་མོག་མོག་བཟོ་གི་ཡིན་ར། Hello guys and བཀྲ་ཤིས་བདེ་ལེགས། Welcome back to my channel ར། ཨ་ནི་ད་ངས་མོག་མོག་བཟོ་གི་འདི་ལ་ཟ་ད་མོག་མོག་ཚོས་ཟ་སོ་ར། ཨ་ནི་དེ་ཕེ་མི་ལི་སའི་ཛི་ལ་ཚང་མ་བསྡད་བསྡད་ཡོད། ཁོང་ཚང་མོག་མོག་ཟ་བསྡད་འདུག་ར། ཨ་ནི་ང་དེ་ང་རང་དེ་མོག་མོག་བྱས། ཨ་ནི་ཨེ་ན་སུབ་ར། ཨ་ནི་འདི་ལ་མོག་མོག་ཞིམ་པོ་བཟོ་ཡ་ལ་སི་པན་ཅིག་བླུགས་ར། མ་རེད། སི་པན་བླུགས་ར། ནའོ་མོག་མོག་ཚ་བོ་ཚ་བོ་ཟ་གི་ཡིན་ད། ང་རང་ཚོ་མོག་མོག་ཞིམ་པོ་ཆགས་ཡ་ཡོད་མེད། སུ་པེ་གི། ཨ་འབུ། ཨེ་ན་རྒན་གྲོགས་ལོ་ཏོ་པུ་ར་གནམ་གཤིས་གྲང་མོ་འདུག་གནམ་གཤིས་ཡོད་གྲང་མོ་མེད། ཁ་སང་མ་ནས་ཡར་སླེབས་དུས་ག་ལ་ཤིལ་གུ་རི་ལ་བ་ནི་ཉི་མ་གཉིས་གསུམ་ཆགས་གནམ་གཤིས་གྲང་མོ་རོ་ཐོན་ས་ར། ད་ལྟ་བ་ནི། ཁ་སང་ཤིལ་གུ་རི་ནས་ཡར་སླེབས་དུས་ག་ལ། ཤིལ་གུ་རི་ལ་གནམ་གཤིས་དེ་སོ་གྲང་མོ་འདྲ་བོ་འདུག་ད་ར། ཉི་མ་གཉིས་གསུམ་ན་ཤིལ་གུ་རི་སྨུག་ཐིང་ཐིང་རེད། དེ་རྗེས་ནས་ང་དེ་ག་ལ་ཡིན་པ། ཡར་སླེབས་ཡིན་པ། ཀ་ལིང་པོང་འགྲོ་ཡིན་པ། ཉི་མ་གཉིས་ཀ་ལིང་པོང་འགྲོ་དེ་དེ་དུས་ག་ལ། དེ་འདྲའི་གནམ་གཤིས་ཡག་པོ་འདུག་མེད་ཚ་བོ། ཀ་ལིང་པོང་ཡར་ཡར་སླེབས་དུས་ག་ལ་ཚ་བོ་ཚ་བོ་འགྲོ་ཆ་ནི་མེད། ད་རིང་ང་ཚོ་སྤུ་གུ་དེ་ཚོ་མོག་མོག་བཟོས་ཡིན་པ། ཞིམ་ཞིམ། ཞིམ་ཞིམ། གནམ་གཤིས་གྲང་མོ་ལ། སུབ་ཚ་བ་གཏོང་དང་། ཚང་མ་ལ་ཡ་དྲི་མ་བཟོས་ཤག་ངས་ཁ་ཏིང་མེག་ཉོས་ཏེ། མེག་ཉོས་ཡིན་པ། ཁ་ཅིག་ལ་ན། ང་མུག་བང་ནི་ཞུ་དང་མི་ཁ་ཤས། ཟ་དུས་ག་ལ་སྐད་ཅིག་མེད་ཞིམ་ཅིག་ཁོག་གུ་དང་ཁོག་ཁོག་ཁོག་འོ་དེ་འདྲ་སོང་ངས་དཔེ་བྲོ་དེ་ཡ་བདེ་པ་ཡོད་ལ། ངས་མེག་ཁ་ཅིག་ཀ་ལིང་པོང་ལ་ཉོས་ཡིན་ར། ཨ་ནི་ང་འདི་བཟོས་དཔེ་བདེ་པོ་ཆགས་དེ་ར། ཡིན་རྒྱུ་ད་ཀོ་རི་ཡན་འདི་ཚོ་ཌིཤ་ཅིག་ཅེ་ལེན་ཇི་མ་ད་མུག་བང་འདྲ་བོ་ཅིག་ཀ་ལར་ཀ་ལར་གྱི་ཅིག་བྱེད་ཀྱི་འོ་དེ་འདྲ་འདྲ་བོ་ཅིག་ག་དྲན་ས་ར་བཟོ་ག་བསམ། བཟོ་ག་དྲན་འདུག་ག་ལ། ཀ་ལིང་པོང་ནས་ད་ད་རིང་ག་ཚོད་ད་ཉི་མ་གཉིས་པ་ཡིན་འགྲོ་ཡིན་གྱི་ར། ང་ཚོ་སྤུ་གུ་གནམ་གཤིས་གྲང་མོ་འདུག་ལ་སྤུ་གུ་དེ་ཚོ་མོག་མོག་ཟ་སྙིང་བྲོ་འདུག་ཤག་ཨ་ནི་མོག་མོག་བཟོས་ཡིན་པ། ནང་ལ་ཨ་ནི་དྲན་ས་ད་ང་མོ་འདི་མེག་འདི་ཊ་རའི་བྱས་ཕྱིན་ད་རིང་མོག་མོག་ཟ་ལྟ་གི་ཡིན་བསམ། སྐད་དེ་ག་འདྲ་ཐོན་གྱི་འདུག་དེ་ལ་ད་ར། སྐད་ཡག་པོ་ཐོན་གྱི་འདུག་མི་འདུག་དེ་འདྲ་བོ་རེད། ཨ་དེ་ལ་ཡོད་གྲང་མོ་འདུག་ཤག་ར། གྲང་མོ་འདུག་ཤག་ར་རེད། ངས་དེ་མེག་ཉོས་ཡིན་པ། ཨ་ནི་འོ་དེ་བཞིན་གཅིག་སྐད་དེ་ཡག་པོ་བྱས་ནས་གོ་ན་ར་ཟ་འདུག་བ་ར་ར། ད་དེ་དེ་ཕར་སི་ཊི་ཊའིམ་ཡིན་ངས་ཊ་རའི་རེད་ར། ཕར་སི་ཊི་ཊའིམ་ཊ་རའི་བྱས་ཡིན་པ། ཁྱེད་ག་འདྲ་གོ་འོ་དེ་ཟ་འདུག་བ་ལ་མེ། ངས་ད་ངས་དྲན་འདུག་བ་ལ་མེ། འདི་ཟ་འདུག་ག་ལ་འདི་བཟོ་འདུག་ག་ལ་མེ། སའི་ལེན་སི་ལ་མེ་མི་མེད་ས། ཨ་ནི་རུམ་ཚང་མ་བན་ཆགས་ཏེ་ཨ་ནི། ཟ་དེ་གའི་བི་ཌིའོ་བཟོ་ན། དེ་ཡག་པོ་རོ་སྐད་གོ་གི་རེད་དྲན་ས་ར། ཨ་ནི་ཁ་ཆག་ཁ་ཆག་ཁ་ཆག་ལ་འཇིག་ཨ་སྐད་གོ་དོན་ཡ་ཅིག་ཡོད་ཨ་འོ་དེ་འདྲ་གོ་གི་རེད་དྲན་ས་མེ། ཨ་ནི། ད་ཕེ་མི་ལི་ཚང་མ་རྣམས་ཟ་དེ་ཡོད་ར། ང་གཅིག་པོ་ཡང་མོག་མོག་ཁྱེར་འགྲོ་ནས་ཡ་ཨ་ནི་ཟ་དེ་ཡང་ཡག་པོ་མི་འདུག་ར། ད་རིང་ཊ་རའི་ཇསི་ཊ་རའི་གཅིག་པོ་བྱེད་ཡ་བྱས་ནས་ད་ང་ད་རིང་གནམ་ལ་བསྡད་ནས་ཟ་ཡི་ག་གམ་སྐད་ག་འདྲ་ག་གམ་འདོད་ལྟ་ཡ་བྱས་ནས་མེ་ག་འདྲ་འདོད་ལྟ་ཡ་བྱས་ནས། མེག་ལ་ངས་མོག་མོག་ཟ་གི་སྐད་དེ་མ་རེད་ཀི། བློན་པོ་ཨེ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 ་བྱེད་ཀྱི་སྐད་དེ་ཚེ་ཡག་པོ་གོ་གི་ཟེར། དེ་འདྲ་བོ་རེད། ད་རིང་མོག་མོག་ཡོད་ཞིམ་པོ་ཆགས་སོང་ཡོད་ཡོད་ཡོད། སྤུ་གུ་རྣམས་ག་དུས་ཁ་ལག་ཟ་གི་ར། དེ་འདྲ་བཏང་རེད། ཟ་ཡ་མེད། སྐད་མ་ཆབ་ལོ་ལ་གི་ར། ཀི་བོ། ཛ་ན་ཏུ། ཀི་བོ་ཡོད་པ་ནི་ཅུ་སོ་ག་རེ་ཟེར། होइन, तेरो डिस्टर्ब हुँदो रहेछ, झन् डिस्टर्ब हुन्छ। ཏོ་བོ་ཌིས་ཊརབ་ཨ་ཏི་ཌིས་ཊརབ་ཏོ་ཡོད་པ་དེ། ཨ་ནི་ཁ་ལ་གི་ར། के भने भने, अघि पनि के भने भने, यसले बिचमा बोलेर फेरि अहिले के भने भने, दिमाग खराब हुँदैन। लामो घाँसी। འོ་དེ་བཞིན་ད་བི་ཌིའོ་དེ་བཟོ་ཡ་དེ་མེད། འདི་ཁུག་ཆུ་གཅིག་ལ་ཁ་ཚུམ་བྱས་ནས་ཟ་ནས་བཟོ་ན་མ་ཤི་མེད། དེ་འདྲ་ཕེ་མི་ལི་རྣམས་བཟོ་ན་ད་མགོ་ན་ཡ་དུ་མེད། ད་ད་རིང་སྐད་ག་འདྲ་འགྲོ་གོ་ཡིན་ན་ང་ཧ་མ་གོ་ཡིན་ན་ཡིན་ད་ལྟ་འོ་ར། ད་རིང་གི་བི་ཌིའོ་ང་ད་ད་ག་རང་བཞག་གི། མེག་པན་བསྡམས་མེད་པ་ནི་ཕར་ཕར་བསྡམས་ནས་མེད། དེ་རྗེས་མ་བསྡམ་དགོས་ས་རེད་ངས་དྲན་འདུག་མེད། ད་ཡིན་ནའི་དུས་ད་ད་རིང་ཐེངས་མ་དང་པོ་ཊ་རའི་ར། ཨ་ནི་ནེག་སི་ཊའིམ་ཡང་ང་མུག་བང་ཕྱིན་སྟོན་གྱི་ཡིན་ལ་ཚང་མ། དེ་དུས་ཚེ་ཨུ་ནི་གསུམ་ལ་ས་སུ་ཡང་མེད་ས་ང་རང་གཅིག་པུ་མེད་དེ་ཕྱིན་ཕྱིན་ཟ་ཡིན་འདུག་ལ་སྟོན་ཡིན་འདུག་ཨ་སྐད་ག་འདྲ་གོ་གི་འདུག་མེད། ཨོ་ཁེ་ཨ་ནི་ད་རིང་ད་ག་རང་འགྲོ་རེད། ང་ལ་ནི་ཞིམ་པོ་ཆགས་སོང་མོ་མོ། དེ་ག་ལ་གནམ་གཤིས་ཡོ་ཡི་གྲང་མོ་འདུག་སུབ་ཚ་བོ་ཚ་བོ། སི་པའི་ཁ་ཚ་བོ་ཚ་བོ་ར། ཨ་ནི་ད་རིང་གི་བི་ཌི་ཡོ་ད་ག་རང་ཡིན། ཚང་མ་gonna please like and share, subscribe བྱེད་རོགས་བྱེད་ར། བྱུང་ན་ཀོ་མེན་ཊི་བྱེད་རོགས་བྱེད། ཐེན་ཛི་ལན་པོ། ལོ་མོ་ང་ལ་ཡག་པོ་ལྟ་བསྡད་འདུག་མེད། ང་སུ་ཙི་སྐད་ཆ་བོད་ཡ་ལ་ལ་འདྲེས་བསྡད་བཞུར་མེད། ཨ་ནི་ད་རིང་གི་བི་ཌི་ཡོ་ད་ག་རང་ཡིན་ར། ཨ་ནི་ཚང་མ་take care ར། Okay, bye bye. See you in my next vlog. Bye bye.